ལྷན་རྒྱས་ཁམས་བཟང་། དེ་རིང་གི་བརྙན་ཐུང་གཟིགས་གར་ཕེབས་པ་དེ་ངས་ལྷན་རྒྱས་ཚང་མ་ལ་དགའ་བསུ་ཞུ་གི་ཡོད། Welcome to the first Saturday Grammar class of 2024 with སྐྱིད་འཛོམས། དེ་རིང་གི་རེས་གཟའ་སྤེན་པའི་བརྡ་སྤྲོད་ཀྱི་འཛིན་གྲྭ་འདི་ནང་ལོགས་ལ་ལྷན་རྒྱས་ང་ཚོ་Essential English Grammar གི་སློབ་ཚན་31པ་དེ་བསྟན་ཡིན། དེའི་སྔོན་ལ་ད་ལྟ་བར་དུ་གི་ང་ཚོ་སློབ་ཚན་30བཏང་ཚར་བ་རེད། ད་ང་ཚོ་གི་དེ་རིང་སློབ་ཚན་31པ་དེ་བསྟན་ཡིན། གལ་སྲིད་ལྷན་རྒྱས་ཚོ་གི་ངའི་མཉམ་དུ་ལ་Essential English Grammar གི་སློབ་ཚན་འདི་གའི་སྦྱང་གི་ཡོད་པ་ཡིན་ན། དེ་རིང་གི་བརྙན་ཐུང་ཡང་མུ་མཐུད་ནས་གཟིགས་རོགས་གནང་ལབ་ནས་ཞུ་ཡ་ཡིན། དེའི་སྔོན་ལ་གལ་སྲིད་ལྷན་རྒྱས་ཚོ་ང་ཚོ་ཅེ་ནལ་ཐོག་ལ་ཐེངས་མ་དང་པོ་ཕེབས་ཆོག་འགྲོ་ཆགས་ཀྱི་འདུག་ན། ཁམས་བཟང་། ངའི་མིང་ལ་སྐྱིད་འཛོམས་ཟེར་གྱི་ཡོད། ང་ཚོ་བདུན་ཕྲག་རྟག་པར་བོད་སྐད་ཐོག་ནས་ཨིན་ཇི་སྦྱང་ཡ་གི་བརྙན་ཐུང་གསུམ་བཏང་གི་ཡོད་རེད། ལྷན་རྒྱས་སོ་སོ་བོད་སྐད་ཤེས་ཀྱི་ཡོད་པ་དང་བོད་སྐད་ཐོག་ནས་ཨིན་ཇི་སྦྱང་འདོད་ཡོད་པ་ཡིན་ན། ཡིན་གཅིག་ང་ཚོ་ཅེ་ནལ་ཐོག་ལ་སབ་སི་ཀ་རའིབ་གནང་རོགས་གནང་། ལགས་སོ། ད་འགོ་འཛུགས་ཀྱི་ཡིན། ལགས་སོ་ལྷན་རྒྱས། དེ་རིང་ང་ཚོའི་གི་Essential English Grammar གི་སློབ་ཚན་31པ་དེ་བསྟན་ཡིན། དེ་ནང་ལོགས་ལ་གཙོ་བོ་ག་རེ་སྐོར་ལ་བཤད་ཀྱི་ཡོད་ཞུས་པ་ཡིན་ན། ང་ཚོའི་གི་can དང་could གཉིས་ག་འདྲས་བེད་སྤྱོད་བྱེད་དགོས་ཡོད་མེད། གཙོ་བོ་དེ་རང་གཉིས་modal verb རེད། ཡིན་ན་ཡང་ད་can ལབ་དེ་ཐུབ་པ་ང་ཚོའི་གི་ད་ལྟ་བ་ནང་ལོགས་ལ་བཤད་ཡ་བྱས། could ལབ་དེ་གཅིག་ག་རེ་ཆགས་ཀྱི་ཡོད་ཞུས་པ་ཡིན་ན། can གི་past tense འདས་ཚིག་ཡང་ཆགས་དེ་རུ་སྔོན་མ་བྱེད་ཐུབ་ཀྱི་ཡོད་ལབ་ཅིག་གཅིག་could ལབ་དེ་སྤྱིར་བཏང་ང་ཚོ་ནམ་རྒྱུན་ཞེ་ས་གི་ཐོག་ནས་ཅིག་བྱེད་ཐུབ་ས་རེད་བས་བྱེད་དགོས་ཡ་ལབ་དེ་could རང་ཆགས་དེ་ཡོད་རེད་ད། ད་དང་པོ་A དེ་ནང་གཅིག་གཟིགས་པ་རེད་ཅེ་ན། དེ་ཕོ་གསར་དེ་ག་རེ་ལབ་ཀྱི་འདུག I can play the piano. ངེད་ཀྱིས་པི་ཨ་ནོ་འདི་རོལ་ཆ་དེ་བཏང་ཐུབ་ཀྱི་ཡོད། གཉིས་པ་དེ་ལ་ཡིན་པ་ཡིན་ན་ཁོས་ག་རེ་ལབ་ཀྱི་ཡོད་རེད། Could you open the door please? ཁྱེད་རང་གིས་སྒོ་ཕྱེ་ཐུབ་ས་རེད་པས། ཞེ་ས་ཡག་པོ་བྱས་ནས་ལབ་རྒྱུ་འདྲ་བོ་ཞིག་བྱས། ད་he can play the piano. ཁོས་པི་ཨ་ནོ་བཏང་ཐུབ་ཀྱི་རེད། ད་ང་ཚོ་གི་can རྒྱབ་དེ་ལ་infinitive བྲིས་པ་རེད་ཅེ་ན། infinitive ཟེར་དུས་base verb བྱ་ཚིག་གི་ངོ་བོ་དང་པོ་དེ་བྲིས་པ་རེད་ཅེ་ན། དཔེར་ན་ཆ་བཞག་ན་can do, can play ལབ་རྒྱུ་འདྲ་བོ་ཡིན་པ་ཡིན་ན། ང་ཚོ་གི་སྐད་ཆ་ཁ་ཐུག་བྱེད་ཐུབ་པ་ལབ་དེ་ཆགས་བསྡད་ཡོད་རེད་བ། ད་ང་ཚོ་གི་བྱེད་པ་པོ་སུ་ཡིན་པ་ཡིན་ན་ཡང་འདི་སྔོན་ལ་བྱས། ཨ་ནི་can do, can play ལབ་པ་རེད་ཅེ་ན་བྱེད་ཐུབ་པ་ལབ་དེ་ཆགས་བསྡད་ཡོད་རེད་བ། cannot ལབ་པ་རེད་ཅེ་ན་བྱེད་མ་ཐུབ་པ། cannot བསྡུས་པ་ཡིན་ན་can't། གཅིག་པ་གཅིག་རྐྱང་། ད་ང་ཚོ་གི་བྱེད་པ་པོ་སྔོན་ལ་བྱས་can, cannot དེ་རྗེས་ལ་ལབ་པ་རེད་ཅེ་ན། ང་ཚོ་གི་སྐད་ཆ་དེ་ཁ་ཐུག་ཆགས་ཀྱི་འདུག I can do that ལབ་པ་རེད་ཅེ་ན་སྐད་ཆ་ཁ་ཐུག་འདུག་ད་ངས་བྱེད་ཐུབ་ཀྱི་མེད་ལབ་ཡིན་ན་I cannot do that. ད་གལ་སྲིད་ང་ཚོ་གི་ཁྱེད་རང་བྱེད་ཐུབ་ཀྱི་ཡོད་ལབ་ནས་དྲི་བ་བཟོས་ན། ག་དུས་ཡིན་པ་ཡིན་ན་དྲི་བ་བཟོས་དུས་ང་ཚོ་གི་helping verb དེ་སྔོན་ལ་བྲིས། བྱེད་པ་པོ་དེ་རྗེས་ལ་བྲིས་ཀྱི་རེད་ར། ལབ་དུས་can I do that ལབ་པ་རེད་ཅེ་ན། ངས་ཕ་གི་བྱེད་ཆོག་གི་རེད་པས་ལབ་ཀྱི་ཡོད་རེད་བ། བྱེད་ཐུབ་ཀྱི་རེད་པས་ལབ་དེ་དགོངས་དག་ཨ་ནི་can we play ང་ཚོ་རྩེད་མོ་རྩེ་ཆོག་གི་རེད་པས་ལབ་འདུག་སེ་བྱས། ད་B དེ་ནང་ཅིག་གཟིགས་པ་རེད་ཅེ་ན། I can ལབ་དུས་ཙམ་པ་ལ་ག་རེ་ལབ་ཀྱི་ཡོད་རེད་ལབ་ན། I know how to do it or it is possible for me to do it. ངས་བྱེད་ཐུབ་ཀྱི་ཡོད། ཡང་ན་བྱེད་སྲིད་ཀྱི་རེད། basically བྱེད་ཐུབ་ཀྱི་ཡོད་ལབ་དེ་ཆགས་ཀྱི་ཡོད་རེད་བ། དེ་ལ་ཅིག་གཟིགས་པ་རེད་ཅེ་ན། I can play the piano. My brother can play the piano too. ངས་འདི་རོལ་ཆ་པི་ཨ་ནོ་བཏང་ཐུབ་ཀྱི་ཡོད། ངའི་སྤུན་ཀྱག་བུ་ཅོ་ཅོ་གིས་ཡང་བཏང་ཐུབ་ཀྱི་རེད། Sarah can speak Italian, but she cannot speak Spanish. Sarah གིས་ག་རེ་ཐུབ་ཀྱི་རེད། Italian སྐད་རྒྱག་ཐུབ་ཀྱི་རེད། Spanish རྒྱག་ཐུབ་ཀྱི་མ་རེད། Can you swim? ད་can སྔོན་ལ་སླེབས་སོང་། བྱེད་པ་པོ་དེ་རྗེས་ལ་སླེབས་སོང་། Can you swim ལབ་དུས་subject དེ། sorry། ཨ་ནི་ག་ལབ་དགོས་རེད། ཁྱེད་རང་ཆུ་རྐྱལ་ཐུབ་ཀྱི་ཡོད། Can you change 20 pounds? ཁྱེད་རང་པའུན་20བརྗེ་ཡོད་པས། བརྗེ་ཐུབ་ས་རེད་པས། དེ་འདྲའི་འདྲ་བོ་ཅིག་བྱས། ད་C དེ་ནང་ག་རེ་ལབ་འདུག་ད་for the past ར། ད་འདས་པ་ཡིན་ན་yesterday, last week, last month འདྲ་བོ་ཡིན་པ་ཡིན་ན། ང་ཚོ་གིས་ག་རེ་བེད་སྤྱོད་བྱེད་དགོས་རེད། སྔོན་མ་བྱེད་ཐུབ་པ་མ་ཐུབ་པ་ལབ་དེ་ལ་ཐུབ་ན། ཐུབ་ཀྱི་ཡོད་པ་ཡིན་ན་could། ཐུབ་ཀྱི་མེད་པ་ཡིན་ན་could not དེ་བསྡུས་ནས་couldn't ཆགས་རེད་བ། When I was young, ང་ཆུང་དུས་I could run very fast རེད་བ། ང་དཔེ་མགྱོགས་པོ་རྒྱུག་ཐུབ་ཀྱི་ཡོད་ལབ་དུས། ད་I can run very fast ལབ་ཡོད་མ་རེད་བ། སྔོན་མ་སྐད་ཆ་བཤད་དུས་I could. Before Anna came to Britain, ཨིན་ཇི་ལུང་པ་Britain ཡོད་རེད་བ། དེ་ལ་Anna མ་སླེབས་སྔོན་ལ་she couldn't understand much English. མོ་ཨིན་ཇི་སྐད་ཞེ་དྲག་ཡག་པོ་མགོ་ཚོད་ཀྱི་ཡོད་མ་རེད། couldn't རེད་བ། cannot ལབ་མི་འདུག couldn't. Now she can རེད་བ། ད་understand everything. ད་ད་ལྟ་མོ་ཚང་མ་མགོ་ཚོད་ཀྱི་ཡོད་རེད་ལབ་རྒྱུ་འདྲ་བོ་འདུག་སེ་རེད་ད། ད་གལ་སྲིད་ང་ཚོ་གིས་can you, could you, can I, could I ལབ་ནས་can, could དེ་སྔོན་ལ་བྲིས་པ་རེད་ཅེ་ན། subject དེ་རྗེས་ལ་ཡོད་པ་ཡིན་ན་ང་ཚོ་ག་རེ་ཆགས་བསྡད་ཡོད་རེད། དྲི་བ་ཆགས་བསྡད་ཡོད་རེད་བ། དེ་འདྲ་འདྲ་བོ། ད་ག་འདྲ་ལབ་ཆོག་གི་འདུག Can you open the door please? ཡང་ན་could you open the door please? འདི་གཉིས། ཡང་ན་can you wait a moment please? Can you, sorry, could you wait? དེ་གས་ཁྱེད་རང་སྒོ་ཕྱེ་ཐུབ་ས་རེད་པས་ལབ་སྟངས་བྱས། ཁྱེད་རང་དེ་སྒུག་ཐུབ་ས་རེད་པས་ལབ་ཀྱི་ཡོད་རེད་བ། can, could གཉིས་སྔོན་ལ་བྲིས་དུས་དྲི་བ་ཆགས་བསྡད་ཡོད་རེད་ལབ་དེ་རེད་ད། ད་ང་ཚོ་གི་can I have, could I have ལབ་དུས་ཙམ་པ་ང་ཚོ་ག་རེ་ལབ་ཀྱི་ཡོད་རེད་ལབ་ན། ང་ཚོ་གི་ask for something ཅིག་ཕར་ཕྱོགས་དེ་ལ་ང་ཅིག་བྱེད་ཆོག་གི་རེད་པས་ལབ་འདྲ་བོ་ཡིན་པ་ཡིན་ན་could I have, can I have ལབ་ནས་ལབ་དགོས་ཡོད་རེད། དེ་ནས་can I, could I ལབ་ན། ངས་བྱེད་ཆོག་གི་རེད་པས་ལབ་ཡ་ཅིག་ཡོད་ར། Basically འདི་རང་ཆགས་བསྡད་ཡོད་རེད། ད་གཞན་པ་ཁྱེད་གོ་ཅིག་ཡོད་མ་རེད། འདི་ནང་ལོགས་ལྷན་རྒྱས་ཚོ་གིས་ཨེག་ཛམ་པལ་ལས་སླ་པོ་ཡོད་རེད། ལྟ་གི་ལྟ་གི་བྱས་བཞག་ན་ཡང་ཁྱད་པར་ཡོད་མ་རེད་ར། དོན་དག་གཙོ་བོ་འདི་བྱས། ད་ང་ཚོ་ཨེག་སར་སའིཛ་བྱེད་ཀྱི་ཡིན། ད་དང་པོ་དེ་ག་ལབ་འདུག Ask Steve if he can do these things. ད་འདི་སི་ཊིབ་ལབ་ཕོ་གསར་ཅིག་ཡོད་རེད། ཁོ་གིས་འདི་གའི་ལས་ཀ་ག་རེ་ག་རེ་འདུག་དེ་ཚོ་བྱེད་ཐུབ་ཀྱི་ཡོད་ལབ་ནས་སྐད་ཆ་དྲིས། དང་པོ་དེ་Can you swim ལབ་འདུག་ཆུ་རྐྱལ་པ། གཉིས་པ་དེ་གངས་ཀྱི་ལ་དེ་འདྲས་ཤུ་ར་བཏང་ཡ་ཞིག་འདུག་འདི་ལ་སི་ཀི་ལབ་རེད། ང་ཚོ་གིས་ག་འདྲས་ལབ་ཆོག་གི་ཡོད་རེད། Can you ལབ་ནས་བྲིས་ཡ་བྱས། ཨ་ནི་SKI ski། གཉིས་པ་དེ་ལ་གསུམ་པ་དེ་ལ་ཁོ་ག་རེ་རེད་འདུག་ཅེས་རེད་འདུག་བྱས་ཙང་Can you play chess? བཞི་པ་དེ་ལ་ཁོ་རྒྱུག་ཤར་ལེན་བསྡད་འདུག་ར། ཀི་ལོ་མི་ཊར་10། ཨ་ནི་ག་རེ་ལབ་ཆོག་གི་རེད། Can you run ལབ་ནས་བཞག་ན་ཡང་འགྲིག་གི་ཡོད་རེད། ཡང་ན་10་kilometer ལབ་ནས་བྲིས་ན་ཡང་འགྲིག་གི་ཡོད་རེད་ར། ཨ་ནི་དེ་ལ་ཁོ་མོ་ཊ་བཏང་བསྡད་འདུག་ཨ་ནི་ག་རེ་ལབ་ཆོག་གི་ཡོད་རེད། Can you drive? མོ་ཊ་བཏང་ཐུབ་ཀྱི་ཡོད། ཨ་ནི་མཐའ་མ་དེ་ལ་ག་རེ་བྱེད་འདུག་ཁོ་རྟ་བཏང་བསྡད་འདུག་ར། ཨ་ནི་Can you ride a horse? Okay. Now, can you do these things? Write sentences about yourself. I can, I cannot. ད་འདི་གའི་སི་ཊིབ་ཀྱི་ལས་ཀ་བྱེད་རྒྱུ་དེ་ཚོ་སོ་སོ་ག་རེ་བྱེད་ཐུབ་ཀྱི་ཡོད་མེད་འདི་གང་བྲིས། ཐུབ་ཀྱི་ཡོད་ན་I can ལབ་བྱས། ཐུབ་ཀྱི་མེད་ན་I cannot ར། ད་དང་པོ་དེ་ལ་ངས་ང་རང་བྲིས་པ་རེད་བྱས་ན་དང་པོ་I can swim. གཉིས་པ་དེ་ལ་I cannot, can ར། cannot ski. སི་ཀི་བྱེད་ཐུབ་ཀྱི་མེད། གསུམ་པ་དེ་I can play chess. ཅེས་རྩེ་ཐུབ་ཀྱི་ཡོད། ད་ངས་ནེགསི་བྲིས་ཀྱི་མེད། ད་ཁ་ཐུག་ལ་བཤད་ཀྱི་ཡིན་ད་ར། I cannot run 10་kilometers. I cannot drive. I cannot ride a horse. དེ་འདྲའི་ལྷན་རྒྱས་ཚོ་གིས་ལབ་ཀྱི་ལབ་ཀྱི་པྲེག་ཊིས་བྱས་བྱས། ད་གཉིས་པ་དེ་ནང་ག་རེ་ལབ་འདུག Complete these sentences. དེ་གའི་གཤམ་གྱི་བརྗོད་པ་དེ་གའི་ཚང་བ་བྱས། ཨ་ནི་ག་རེ་བེད་སྤྱོད་བྱེད་ཆོག་འདུག can, cannot འདི་གཉིས་བེད་སྤྱོད་བྱེད་ཡ་རེད་ད་ར། come ཡོང་བ། find འཚོལ་བ། hear གོ་བ། see ལྟ་བ། speak ཉན་པ། སོ་རི་སྐད་ཆ་བཤད་པ། ད་དང་པོ་I am sorry, but we cannot come to your party next Saturday. རྗེས་མ་ཡོང་ཐུབ་ས་མ་རེད། come ལབ་དེ་ཁོང་ཚོ་གིས་cannot come ལབ་དེ་བྲིས་ཚར་འདུག་ད་གཉིས་པ་དེ་ལ་I like this hotel. ངས་འདི་མགྲོན་ཁང་འདི་དགའ་སོང་། You dash the mountain from the window. ད་སྒེའུ་ཁུང་ནས་mountain མཐོང་གི་འདུག་ལབ་ར། You can see ར། Next. You are speaking very quietly. ཁྱེད་རང་སྐད་ཆ་དཔེ་ག་ལེ་བཤད་ཀྱི་འདུག I dash you. ད་ག་ལེ་སྐད་ཆ་བཤད་ན་གོ་གི་མི་འདུག་ལབ་ར། ཨ་ནི་I cannot hear you. ཨ་ནི་ག་རེ་ལབ་འདུག Have you seen my bag? ཁྱེད་རང་གིས་ངེད་ཀྱི་སྟོད་པ་མཐོང་སོང་། ཨ་ནི་ད་find ལབ་འདུག་ར། ད་རྙེད་ཀྱི་མི་འདུག་ལབ་ར། ཁྱེད་རང་མཐོང་སོང་ལབ་དུས་I can't find it. ཨ་ནི་Catherine got the job because Catherine ལས་ཀ་དེ་རག་ཡོད་རེད། because གང་ཡིན་ཟེར་ན་she ད་སྐད་ཆ་བཤད་ཀྱི་རེད་ལབ་ར། She can speak five languages. འདུག་སེ་བྱས། ད་next དེ་use can't or couldn't. ད་can't ལབ་དུས་ད་ལྟ་བ་ལ་བཞག་ནས་གཞི་བཞག་ནས་བྲིས་དགོས་ར། ཐུབ་ཀྱི་མེད་པ། couldn't ལབ་ན་སྔོན་མ་བྱེད་ཐུབ་ཀྱི་མེད་པ་ལབ་དེ་ར། ད་ག་རེ་ལབ་འདུག eat ཟ་བ། decide ཐག་གཅོད་བྱེད་པ། find འཚོལ་བ། go འགྲོ་བ། sleep ཉལ་བ། I was tired, but I couldn't sleep. ང་དཔེ་ཐང་ཆད་དུས་ཡིན་ནའི་ང་ཉལ་ཐུབ་མ་སོང་། was past tense ཡིན་ཙང་couldn't. ད་I wasn't hungry yesterday. ང་ཁ་སང་གྲོད་ཁོག་ལྟོགས་བསྡད་མེད། བྱས་ཙང་I dash my dinner. ད་couldn't ལབ་ཡིན་པ་ར། ཁ་སང་གི་སྐད་ཆ་བཤད་དགོས་ར། I couldn't ཨ་ནི་ག་རེ་ལབ་ཀྱི་རེད་འདི་ནང་ལོགས་ནས་eat my dinner. Next. Anne doesn't know what to do. Anne doesn't helping verb ད་ལྟ་བ་གི་རེད་འདུག་ར། བྱས་ཙང་ད་can't ལབ་ཡིན་པ་ར། Anne ག་རེ་བྱེད་དགོས་མེད་མགོ་ཚོས་ཀྱི་མི་འདུག She can't decide. ཐག་གཅོད་བྱེད་ཐུབ་ཀྱི་མི་འདུག་ད་next. I wanted འདས་པ་ཆགས་ཚར་སོང་བ་ར། སོང་ཙང་couldn't ལབ་ར། I wanted to speak to Martin yesterday. ཁ་སང་Martin མཉམ་དུ་སྐད་ཆ་བཤད་སྙིང་བྲོ་སོང་། But I ག་རེ་ལབ་ཀྱི་ད་རྙེད་མ་སོང་ལབ་དགོས་ར། Couldn't find him. རྙེད་མ་སོང་། ད་next གཉིས་དེ་ལྷན་རྒྱས་ཚོ་ཡིས་འདུག་སེ་བྱས་རེད་ད། ཨ་ནི་ད་མཐའ་མ་དེ་ག་ལབ་འདུག What do you say in these situations? དེ་གའི་གནས་སྟངས་དེ་གའི་ལ་ག་རེ་ལབ་ས་རེད། Use can or could. ད་can could གཉིས་ག་རེ་བེད་སྤྱོད་བྱེད་ནའི་བྱེད་ལབ་དགོས་རེད་ད་ར། ད་དང་could དེ་གཅིག་ཞེ་ས་ལ་ཡང་འགྲོ་གི་རེད་ར། གཅིག་can གི་འདས་ཚིག་ཡིན་པ། དང་པོ་ཁོང་ཚོས་བྲིས་ཤག་འདུག Could you open the door, please? སྒོ་ཕྱེ་ཐུབ་ས་རེད་པས་ལབ་ནས་སྐད་ཆ་དྲིས་འདུག་གཉིས་པ་དེ་ལ། ད་དེ་ཚ་དེ་past རེད་ད་ལབ་ཡ་རེད་འདུག་ར། ཨ་ནི་ག་རེ་ལབ་ཀྱི། Could you pass the salt, please ལབ་ནས་ལབ་ཡ་བྱས། ཨ་ནི་ད་turn off དེ་མར་བྱེད་རོགས་བྱེད་དང་ལབ་ཡ་རེད་བ། turn off ལབ་ན་སེལ་རོགས་བྱེད་དང་ལབ་ཡ་རེད་བ། ད་ང་ཚོ་གིས་ཁྱེད་རང་བྱེད་ཐུབ་ས་རེད་པས་ལབ་ནས་གལ་སྲིད་སྙེམས་ཏོག་མེད་པ་ར་ཅིག་ན་ག་རེ་ལབ་ཆོག་གི་རེད། ཡག་པོ་བྱས་ནས་Could you turn off the radio ལབ་ནས་འདུག་སེ་བྲིས་ཡ་རེད་ད། བཞི་པ་དེ་ག་རེ་ལབ་འདུག་ཁོ་ཐོ་འདྲ་བོ་ཅིག་རྒྱག་བསྡད་འདུག་ཨ་ར། ཨ་ནི་ད་ཕལ་ཆེར་ག་རེ་ཐོ་རྒྱག་བསྡད་འདུག་ལབ་ག་ངས་དེ་ནི་ཡག་པོ་ཞིག་མཐོང་གི་མི་འདུག་དེ་ར། ཨོ་ཁེ། མེ་ནུ་ལྟ་བསྡད་འདུག་ཨ་ར། ཟ་ཁང་ནང་གི། ད་དེ་ནང་ལོགས་ནས་མོ་གིས་ག་རེ་ཟ་ཡ་ཡིན་ལབ་འདུག་ཨོ་ཁེ། ད་མོ་གིས་ཕལ་ཆེར་ཉ་ཟ་ཡ་ཡིན་ལབ་ཡིན་པ་ཡིན་ན། Can I have the fish, please? ར། ཡང་ན་Could I have the fish, please? ལབ་རྒྱུ་འདུག་སེ་བྱས། ད་next གཉིས་དེ་ལྷན་རྒྱས་ཚོ་གིས་སོ་སོ་བྱས་ཡིན་ད། ཨ་ནི་འདུག་སེ་བྱས་ནས་བཞག་གི་ཡིན། ལགས་སོ་ལྷན་རྒྱས། ཨ་ནི་ད་རིང་གི་བརྙན་ཐུང་འདི་རང་ཙམ་ཡིན། ད་རིང་གི་བརྙན་ཐུང་ལྷན་རྒྱས་ཚོ་ལ་ཕན་ཐོགས་པོ་ཐུགས་སྤྲོ་པོ་བྱུང་ཡོད་ངས་རེ་བ་བྱེད་ཀྱི་ཡོད། མ་ཕེབས་སྔོན་ལ་subscribe གནང་རྒྱུ་ཡིན་ན་ཡིན་གཅིག་subscribe གནང་ནས་ཕེབས་རོགས་གནང་། Instagram ཐོག་ལ་ཡང་follow གནང་གི་མེད་པ་ཡིན་ན་ངའི་handle འདི་རེད། ཕ་གི་ལ་ཕེབས་ནས་follow གནང་རོགས་གནང་ལབ་ཞུ་ཡ་ཡིན། ཕ་གི་ལ་ཡང་ངེད་ཀྱི་འདི་འདྲའི་ཨིན་ཇི་སྦྱང་ཡག་གི་content དེ་འདྲ་བདག་དེ་ཡོད། ཨ་ནི་རྗེས་མའི་བརྙན་ཐུང་ཞིག་ནང་ལྷན་རྒྱས་ཚང་མ་བསྐྱར་དུ་མཇལ་གྱི་རེ་བ་བྱེད་ཀྱི་ཡོད། དེ་བར་དུ་ལྷན་རྒྱས་ཚང་མ་ལྕགས་པོ་བྱས་ནས་བཞུགས་རོགས་གནང་། ང་ཚོ་མཉམ་དུ་ཨིན་ཇི་སྦྱངས་ནས་བཞུགས་རོགས་གནང་།